ཧྥ་རན་སི་བོད་རིགས་གསར་འགྱུར་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཧྥ་རན་སི་བོད་རིགས་གསར་འགྱུར་སྣེ་འདྲེན་པ་རྡོ་རྗེ་བཀྲ་ཤིས་ཡིན། ཐེངས་འདིའི་གསར་འགྱུར་ལེ་ཚན་ནང་། པེ་རི་སི་ནང་གནས་སྡོད་བོད་རིགས་ན་གཞོན་བསྟན་པ་དར་རྒྱས་ལགས་ནི། བོད་ལུགས་ལོ་གསར་ཚེས་པ་1་ནས་གསུམ་བཅུའི་དུས་དྲན་བར། ཟླ་ངོ་གཅིག་གི་རིང་པེ་རི་སི་ནང་ཡོད་པའི་འགྲོ་བ་མི་ཐམས་ཅད་མདུན་དུ། བོད་དོན་དྲིལ་བསྒྲགས་ཆེད་ལས་འགུལ་ཞིག་སྤེལ་གནང་སོང་བ་དང་། ལས་འགུལ་འདི་འདྲ་ཞིག་སྤེལ་དགོས་པའི་དགོས་པ་དམིགས་ཡུལ་སྐོར་བཅར་འདྲི་བྱས་པའི་ལེ་ཚན་ཞིག་གསན་གཟིགས་ཡོད་པ་ཞུ། བཀྲ་ཤིས་བདེ་ལེགས། བསྟན་པ་དར་རྒྱས་ལགས། ཨ་ནི་ཁྱེད་རང་གིས་དེ་རིང་ད་ལོ་གསར་ཚེས་པ་1་ནས་འགོ་འཛུགས་ཀྱིས་གསུམ་བཅུའི་དུས་དྲན་བར་དུ་བོད་དོན་དྲིལ་བསྒྲགས་ཆེད་ལས་འགུལ་ཞིག་འདུག་སེ་སྤེལ་གནང་གི་འདུག་ལས་འགུལ་དེ་སྤེལ་དགོས་ཡ་གི་དགོས་འདུན་འདྲ་བོ་དང་དམིགས་ཡུལ་ག་རེ་ཡིན་པ་དེ་ཐོག་ལ་ཅིག་གསུང་རོགས་གནང་། ཨོ་ལགས་སོ་ལགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ནི་འཛམ་གླིང་ཡུལ་གྲུ་གང་སར་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཐོག་མར་ལོ་གསར་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་དང་། ཨ་ནི་ང་ད་ལྟ་དེ་ལ་བསྡད་དགོས་ཡ་དམིགས་ཡུལ་དགོས་པ་རྒྱུ་མཚན་འདྲ་བོ་དེ། ཨ་ནི་གཙོ་བོ་བོད་ནང་ལ་གི་ཆབ་སྲིད་བཙོན་པ་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ད་ཆབ་སྲིད་བཙོན་པ་མང་ཉུང་བ་ཅིག་མནར་གཅོད་སྡུག་བསྔལ་མྱོང་བསྡད་པ་དེ་གློད་གྲོལ་དགོས་ཡོད་པ་དང་། ང་ཚོ་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་དགོས་ཡོད་པ། སྨྲ་བརྗོད་རང་དབང་དགོས་ཡོད་པ་དེ་འདྲའི་སོགས་པའི་གི་ཨ་ནི་ཆེད་དུ་ཨ་ནི་ད་ལྟ་མ་ཚད་གི་བསྟན་འཛིན་ཉི་མ་ལ་སོགས་པའི་གི་ད་ཅིག་གི་འབོད་སྒྲ་ཅིག་གི་ཐོག་ལ་ཨ་ནི་སྐུ་ལུས་ཤོར་བ་དང་ད་དེ་འདྲའི་ཅིག་ཡ་མེད་གི་མནར་གཅོད་མྱོང་བ་ཞིག་ཡིན་པ་དེ། དེ་ང་ཚོ་གི་ད་འདི་གི་རང་དབང་ལུང་པ་ན་ཡོད་བསྡད་མཁན་གི་ད་འདི་ལ་བསྡད་ནས་མི་རེ་ངོ་རེ་གི་ག་རེ་བྱེད་ཐུབ་ཡ་འདུག་བསམ་ནས་ང་རང་གི་ད་འདི་འདྲ་ཅིག་བྱས་པ་ཡིན་ན་ཏོག་ཙམ་ཅིག་ཕན་ཡང་ཅིག་དོ་སྣང་ཅིག་སྤྲད་རོགས་བྱས་ན་བསམ་ནས། ཨ་ནི་འདི་ལ་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་དང་ད་འདི་འདྲའི་གི་ཧྥ་རན་སི་གི་རྒྱལ་ས་འདི་ལ་ལྕགས་རོང་པོ་རྩ་ལ་ཡུལ་སྐོར་སྤྲོ་འཆམ་འདི་འདྲ་ཕེབས་མཁན་དེ་ཚོ་ལ་སྤྱིར་བཏང་གི་རྒྱ་ནད་གི་རྐྱེན་པས་གི་ཏོག་ཙམ་མི་ཉུང་ཉུང་འདྲ་བོ་ཆགས་བཞག་དེ་ཡིན་པ་ཡིན་ན་ཡང་། སོ་སོ་ཟླ་བ་གཅིག་གི་རིང་ལ་དེ་ཁ་ཤས་ཀྱི་བསམ་ཚུལ་གི་རེད། ཉི་མ་གཅིག་ལ་བསྡད་ན་འགྲིག་གི་རེད་བ་བསམ་གྱི་ཡོད་རེད་ད། ཡིན་ན་འདི་ལ་ཡུལ་སྐོར་སྤྲོ་འཆམ་ཕེབས་བསྡད་མཁན་དེ་ཉི་མ་ནས་ཉི་མ་མ་འདྲ་བ་མ་འདྲ་བ་སླེབས་ཡོང་ཡོད་ཙང་། ངས་ཟླ་བ་གཅིག་གི་རིང་ལ་འདུག་སེ་བྱས་ནས་ཨ་ནི་ང་རང་གི་བོད་དོན་ཐོག་དྲིལ་བསྒྲགས་བྱེད་ཡ་དེ་དེ་འདྲའི་འདྲ་བོ་གཙོ་བོ་གཅིག་དེ་འདྲ་ཡིན། ལགས་སོ། ཨ་ནི་ད་དངོས་གནས་བྱས་ན་དེ་རིང་ལོ་གསར་ཚེས་པ་1་རེད། བོད་ཕྱི་ནང་གཉིས་ནང་ལོགས་ལ་གནས་བསྡད་པའི་བོད་རིགས་སྤུན་ཟླ་མང་ཆེ་བ་གཅིག་ད་ལོ་གསར་སྤྲོ་སྐྱིད་ལ་རོལ་ནས་བཞུགས་ཡོད་རེད། ད་ཡིན་ནའི་ཁྱེད་རང་གིས་བོད་ནང་ལོགས་ལ་ད་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་དེ་ཚོ་གི་ཆེད་དུ་ད་དེ་རིང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་འདི་ལོ་གསར་ཚེས་པ་1་ནས་འགོ་བཙུགས་ནས་འདུག་སྤེལ་གནང་ཡོད་རེད་བ་ལ། དེ་དམིགས་བསལ་གྱི་ལོ་གསར་ཚེས་པ་1་ནས་འགོ་བཙུགས་དགོས་རྒྱུ་མཚན་ག་རེ་ཡིན་ན། ཨ་ནི་དེ་ཡང་ཟླ་བ་གཅིག་གི་རིང་ལ་ད་ལས་འགུལ་འདི་སྤེལ་ཡ་ཡིན་པ་སོང་ཙང་། ཨ་ནི་ཡང་དེ་དཀའ་ལས་ཡང་ག་ལ་གང་འཚམ་ཅིག་ཡོད་རེད་བསམ་གྱི་འདུག་འདི་གྲ་སྒྲིག་འདྲ་བོ་ག་འདྲ་ག་འདྲ་གནང་ཡོད་ན། ད་ལོ་གསར་ཚེས་པ་1་ལ་སྤྱིར་བཏང་གི་ང་ཚོ་ལ་ཚང་མ་དགའ་དགའ་སྤྲོ་སྤྲོ་བྱེད་བསྡད་ཡ་རེད། གཙོ་བོ་ད་ད་ལོ་སྤྱིར་བཏང་གི་ད་ན་ནིང་ཟེར་བ་ར་ང་ཚོ་གི་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་ལ་ཡ་ནི་ཐུགས་རྗེ་ཆེ་ཟེར་ཡ་དེ། ད་ཁོང་ངོ་དེ་འདྲའི་འབྲས་བུ་གཅིག་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དེ་འདྲའི་སྐུ་ལས་བསྐྱོན་བསྡད་ཡ་དེ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་དེ་ང་རང་གི་མཚོན་དོན་གཅིག་ཡིན། གཉིས་ནི་ཨ་ནི་ད་གཙོ་བོ་ང་ཚོ་ཆབ་སྲིད་ད་དེ་ག་ཆབ་སྲིད་བཙོན་པ་དེ་ཚོ་ད་སྡུག་ཅག་མྱ་ངན་མྱོང་བསྡད་ཡ་དེ། ཨ་ནི་དེ་ལ་ཡ་གདུང་སེམས་མཉམ་སྐྱེད་དང་། ཨ་ནི་ང་ཚོ་ད་དེ་རྒྱལ་ཁབ་དེ་ཤོར། ང་ཚོ་བོད་རང་བཙན་དེ་བོད་ཀྱི་རྒྱལ་ཁབ་དེ་ཤོར་ནས་ད་དེ་ནི་མི་ལོ་60་འགོར་གོ་རོ། དེ་འདྲའི་སོང་ཙང་ཨ་ནི་ང་ཚོ་དགའ་དགའ་སྤྲོ་སྤྲོ་བྱས་ཏེ་ག་དུས་ཡིན་ན་འཛོམས་བསྡད་ཆོག་འདུག་ཨ་ནི་ག་རེ་ཡིན་ན་བྱེད་ཆོག་འདུག་ཡིན་ན་ཡང་ང་ཚོ་སྡུག་སྡུག་དཀའ་ངལ་འཕྲད་དུས་ཨ་ནི་ང་ཚོ་ལ་ཡང་བྱེད་མཁན་དེ་གི་མེད་དུས། ཨ་ནི་སོ་སོ་རང་ཉིད་ཀྱིས་ག་རེ་བྱེད་ཐུབ་ཡ་དེ། ཨ་ནི་ད་རིང་ང་རང་ལོ་གསར་དེ་ཨ་ནི་མ་བཏང་ཡ་དགོས་པ་རྒྱུ་མཚན་འདྲ་བོ་དེ། ཨ་ནི་ཆབ་སྲིད་བཙོན་པ་དང་ཨ་ནི་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་ཚབ་འདྲ་བོ་ད་དེ་འདྲ་ཅིག་ཡིན། སྤྱིར་བཏང་གི་ད་གཞོན་སྐྱེས་ཚོ་ཡིན་ན་ཨ་ནི་ཅིག་དུས་དང་རྣམ་པ་ཀུན་ཏུ་ཨ་ནི་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས། ཨ་ནི་གོང་མ་རྣམས་ཀྱིས་ང་ཚོ་ད་ལྟ་དེ་ལ་ཧྲ་ཐག་ཐག་ཅིག་ཡོང་ཡ་དེ། གོང་མ་རྣམས་ཀྱིས་ད་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ནི་ཁོང་ཚོའི་ཐུགས་རྗེ་བཀའ་དྲིན་དང་ནི་ང་ཚོ་ད་ལྟ་དེ་ལ་ཡོད་དུས་ཡ་དེ་དྲན་པ་མ་བརྗེད་ཡ་དང་། ཨ་ནི་སོ་སོ་གི་ད་གྲོགས་པོ་གྲོགས་མོ་རེད། ཨ་ནི་དེ་ཅིག་ཆུང་ས་ནས་ཨ་ནི་ཆེ་ས་ནས་རྒྱལ་ཁབ་དང་གཞུང་དང་ད་ག་བ་ས་གནས་ག་བ་ལ་གནས་ཡོད་ན་ཨ་ནི་དེ་ཚོ་ལ་དྲིལ་བསྒྲགས་བྱེད་ཡ་དང་། ང་ཚོ་བོད་དེ་དཀའ་ངལ་དེ་མགྱོགས་ནས་མྱུར་དུ་སེལ་ཡ་དང་། ཨ་ནི་བོད་རང་བཙན་དེ་མགྱོགས་ནས་མྱུར་དུ་ཐོབ་པ་དང་། ཨ་ནི་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་ལས་འགུལ་སྤེལ་རོགས་བྱེད་ཟེར་ནས་སོ་སོ་གི་འབོད་སྐུལ་ཞུ་གི་ཡོད་ལ། ཨ་ནི་སོ་སོ་གི་ཡིན་ན་ཡང་ད་ག་རང་དེ་དམིགས་ནས་ཨ་ནི་དེ་ལ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཚང་མ་ལ་ཅིག་གི་དེ་འདྲའི་ཅིག་དྲིལ་བསྒྲགས་ཅིག་སྤེལ་ཐུབ་ན་ཡག་པོ་འདུག་བསམ་ནས། ཨ་ནི་ང་འདི་དགོས་པ་རྒྱུ་མཚན་འདྲ་བོ་དང་དེ་འདྲའི་ཅིག་ཡིན། ཨ་ནི་ཚང་གཞོན་སྐྱེས་ཚོ་ཡིན་ན་ཡང་སོ་སོའི་སྐད་ཡིག་དང་སོ་སོའི་རྒྱལ་ཁབ་དེ་ག་དུས་ཡིན་ན་ཅིག་དྲན་པའི་ཐོག་ནས་ཨ་ནི་ཅིག་གྲོགས་པོ་གྲོགས་མོ་ཅིག་ཡིན་ན་སྐད་ཆ་ད་ཅི་འདྲ་མི་འདྲ་བཤད་པའི་སྐབས་དུ་ཡིན་ན་ཅིག་དེའི་ཐོག་ལ་ཡང་དོ་སྣང་སྤྲད་ནས་ཨ་ནི་ཅིག་ཕར་གསལ་བཤད་བྱེད་ཐུབ་ཡ་དང་དེ་འདྲའི་གི་གནང་རོགས་བྱེད་འབོད་སྐུལ་འདྲ་བོ་ཞུ་ཡ་དེ་འདྲ་ཅིག་ཡིན། ལགས་སོ། ཐུགས་རྗེ་གནང་།